ཨོ་ལགས་སོ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་ནི་ད་དེ་རིང་གི་བརྗོད་གཞི་དེ་ཁ་སང་ངས་ཚེ་དབང་རིག་འཛིན་མཉམ་དུ་འདུག་བྱས་ནས་རྗེ་རིན་པོ་ཆེ་བློ་བཟང་གྲགས་པས་བརྩམས་པའི་ལམ་གཙོ་རྣམ་གསུམ་གྱི་ཨ་ནི་ཤོ་ལོ་ཀ་ཁ་ཤས་ཅིག་འདུག་བྱས་ནས་ད་སློབ་ཁྲིད་དུ་མ་སོང་ན་བྱས་ཚར་བ་རེད། དེ་ནས་དེ་རིང་དེ་གི་འཕྲོ་དེ་འདུག་བྱས་ནས་མར་སློབ་ཁྲིད་བྱེད་ཡ་ཡིན། འདི་བྱེད་དུས། ད་ཁ་སང་འདྲ་བོ་ཡིན་པས་ན། མགོ་ནས་མཆོད་བརྗོད་བྱས། ཨ་ནི་རྩོམ་པ་དམ་བཅའ་དུ་མ་སོང་ན་ད་དེ་ནས་ཡིན་མ་ར། ད་ནི་འདིའི་བར་དུ་འགྲོ་ས་རེད་པ། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། ལབ་ཡ་གི་དེའི་བར་དུ་ཁ་སང་དུ་བྱས་ནས་ཕྱིན་ཟིན་པ་རེད། ད་དེ་རིང་། ཆོས་གྲགས་ཆུ་བོ་བཞི་ཡི་རྒྱན་གྱི་ཆར། ཟློས་གར་ལས་ཀྱི་ཕྲེང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་འབུ་སྲིན་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པ་སྐྱེ་ཞིང་སྐྱེ་བར། གདམས་ངག་གསུམ་གྱི་རྒྱུན་ཆད་མེད་པར་མནར། གནས་སྐབས་དེ་འདྲ་བྱེད་པའི་མ་རྣམས་ཀྱི། ངང་ཚུལ་བསམ་ནས་སེམས་མཆོག་བསྐྱེད་པ་མཛོད། ལབ་ཡ་གི། འོ་དེ། ཤོ་ལོ་ཀ་དེ་ཆགས་བསྡད་ཀྱི་འདུག་རེད་བ། དེའི་ནང་ལོགས་ནས་ཤུགས་དྲག་ཆུ་བོ་བཞི་ཡི་ལབ་ཡོང་དུས་ད་ཤུགས་དྲག་གི་ཆུ་བོ་བཞི། ཤུགས་དྲག་པོའི་གི་ཆུ་བོ་བཞི་ལབ་ཡ་དེ། སྤྱིར་བཏང་གི་ད་རྒྱག་སྟངས་དུ་མ་སོང་ན། ཨ་ནི་མི་འདྲ་བ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་འགྲེལ་པ་ཁ་ཤས་ཀྱི་ནང་ལོགས་ལ། ཤུགས་དྲག་ཆུ་བོ་བཞི་ལབ་ཀྱི་དེ་ཨ་ནི་ཅིག་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་ཟེར་ནས་ཨ་ནི་སྐྱེ་རྒ་ན་འཆི་བཞི་ལ་རྒྱག་ཡ་གི་འགྲེལ་བཤད་རྒྱག་སྟངས་གཅིག་བྱས། དེ་ནས་གཞན་པ་གཅིག་ལ། ཨ་ནི་ཤུགས་དྲག་ཆུ་བོ་བཞི་ལབ་དུས་ཤུགས་དྲག་པའི་མ་རིག་པའི་ཆུ་བོ་དང་ལྟ་བའི་ཆུ་བོ། འདོད་པའི་ཆུ་བོ། དེ་ནས་སྲིད་པའི་ཆུ་བོ་ཟེར་ནས་འདུག་བྱས་ནས་ཨ་ནི། འོ་དེ་ལ་རྒྱག་མཁན་གྱི་རིགས་གཉིས་ཡོང་བསྡད་ཀྱི་འདུག་རེད་བ། གང་ལྟར་ཀྱང་ཨ་ནི་སྐྱེ་རྒ་ན་འཆི་བཞི་ལ་རྒྱག་པ་ཡིན་པས་ན། ང་ཚོ་རྒྱན་གྱི་ལབ་ཡོང་དུས། ཨ་ནི་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་ལ་སོགས་ལས་དང་ཉོན་མོངས་པའི་དབང་གིས་ཨ་ནི་རྒྱུན་མཐུད་ནས་འདུག་བྱས་ནས་ཨ་ནི་ཡོང་དེ་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡོང་ཡ་དེ། འདུག་བྱས་ནས། རྒྱུན་མཐུད་ནས་རྒྱུན་ཆད་མེད་པར་ཡོང་བསྡད་ཀྱི་ཡོད་རེད། ད་དེ་ཡོང་ཡ་དེ་ག་རེ་རེད་ལབ་དུས། ཟློས་གར་ལས་ཀྱི་ཕྲེང་བ་དམ་པོས་བསྡམས་ལབ་དུས། ང་ཚོ་ལས་དང་ཉོན་མོངས་པའི་དབང་གིས་ཨ་ནི་འདུག་བྱས་ནས་ཡོང་དགོས་རེད། ལས་དང་ཉོན་མོངས་པའི་གི་ཕྲེང་བ་དམ་པོ་གི་ནང་སོང་ང་ཚོ་དེ་ནང་ལ་བཅིངས་སོང་བ། དེ་ནང་ལ་བསྡམས་སོང་བ། འོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་གི་ལས་དང་ཉོན་མོངས་ཀྱི་ཡང་འདུག་སེ་ཡོང་བསྡད་ཡ་དེ་གི་རྩ་བ་འདྲ་པོ་ག་རེ་ཆགས་ཀྱི་ཡོད་ཟེར་ན། བདག་འཛིན་ལྕགས་ཀྱི་དྲ་བའི་འབུ་སྲིན་ཚུད་ལབ་ཡོང་དུས་ཨ་ནི་བདག་འཛིན་མ་རིག་པ་གི་ཨ་ནི་རྩ་བ་བྱས་ནས་དེའི་དབང་གིས་ཨ་ནི་ང་ཚོ་ད་ལས་འདྲ་མིན་སྣ་ཚོགས་མང་པོ་ཅིག་བསགས། ལས་དེའི་དབང་གིས་ཨ་ནི་ང་ཚོ་འཁོར་བ་ལ་འཁོར་ནས་ཨ་ནི་འཁོར་བའི་གི་སྡུག་བསྔལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་སོགས་པ་དེ་ང་ཚོ་ཨ་ནི་འདུག་བྱས་ནས་མུ་མཐུད་ནས་རྒྱུན་མཐུད་ནས་ཡོང་བསྡད་གནས་སྟངས་དེ་དེ་ཆགས་ཀྱི་ཡོད་རེད། དེ་ནས་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ལབ་ཡོང་དུས་ཨ་ནི་ང་ཚོ་ད་ཅིག་ལས་ངན་པ་མང་པོ་ཅིག་བསགས་ཏེ། ཤེས་པའི་དབང་གིས་མ་ཤེས་པའི་དབང་གིས་རེད་བ། ཡང་ན་ཅིག་ག་རེ་ཟེར་དགོས་རེད་ད། འདོད་ཆགས་ཞེ་སྡང་གཏི་མུག་དེ་འདྲའི་ཀུན་སློང་མངོན་གྱུར་བའི་སྒོ་ནས་ཡང་ན་མངོན་དུ་མ་བྱས་པའི་ཅིག་མངོན་པར་མ་གསལ་བའི་སྒོ་ནས་ལབ་ན་མ་འགྲིག་འོ་དེ་འདྲའི་བྱས་ནས་ཨ་ནི་འདྲ་མིན་སྣ་ཚོགས་ཅིག་ཡོང་བསྡད་དེ་གི་དེ་ཚང་མ་དེ་ཐུག་ས་འདྲ་བོ་དེ་ག་རེ་ཐུག་བསྡད་ཡོད་རེད་ལབ་ན། ཨ་ནི་མ་རིག་པ་བདག་འཛིན་ལ་ཐུག་བསྡད་ཡོད་རེད། དེ་བྱེད་དུས་ཨ་ནི་ང་རང་ཚོ་སེམས་ཀྱི་ནང་ལོགས་ལ་ཨ་ནི་བདག་འཛིན་མ་རིག་པ་ཟེར་དགོས་འདུག་བྱས་ནས་མུན་པ་འཐིབས་པ་ནང་བཞིན་ཐུག་བསྡད་ཡོད་རེད། ད་དེའི་དབང་གིས་ཨ་ནི་མུ་མེད་སྲིད་པ་སྐྱེ་ཞིང་སྐྱེ་བར། གདམས་ངག་གསུམ་གྱི་རྒྱུན་ཆད་མེད་པར་མནར་ལབ་ཡོང་དུས། ཨ་ནི་མུ་མེད་པ་མཐའ་མེད་པ་རེད་བ། སྲིད་པ་ལབ་ན་སྲིད་པ་འཁོར་བ་རེད་བ། སྲིད་པ་འཁོར་བ་ཟེར་དེ་རྒྱུན་ལྡན་གྱི་ང་ཚོས་ད་ཅིག་དཔེ་བཞག་པ་ནང་བཞིན། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཟེར་ནས་དཔེ་རྒྱ་མཚོ་ཆེན་པོ་ནང་བཞིན། ཨ་ནི་རྒྱ་མཚོ་ཆེན་པོ་དེ་འདྲ་ཡིན་པས་ན། ཨ་ནི་རྒྱ་མཚོ་གི་མཐའ་འདི་ནི་རེད། རྒྱ་མཚོ་གི་མུར་འདི་ནི་རེད་བ། འདི་ནི་གཏིང་ཐུབ་ཀྱི་རེད། དེ་འདྲ་ཟེར་ནས་ང་ཚོ་ཚད་བཞག་མི་ཐུབ་པ་ནང་བཞིན་གྱི། ཨ་ནི་འཁོར་བ་ལབ་ཡ་དེ་ཡང་ཨ་ནི་མུར་དང་མཐའ་མེད་པ་ཚོ་དང་ཧ་ཅང་གི་ཅིག་རྒྱ་ཆེ་བ། ཨ་ནི་གཏིང་ཟབ་པ་ཟེར་བ་རེད་བ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་གི་སྲིད་པ་འཁོར་བ་དེའི་ནང་ལོགས་ལ་སྲིད་པ་སྲིད་པར་ལབ་དུས་དེ་ལ་ཨ་ནི་ང་ཚོ་ཡང་དང་བསྐྱར་དུ་ཨ་ནི་དུ་འཁོར་བ་ལ་འཁོར་ཏེ་སྐྱེ་བསྡད་པ་འོ་དེ་འདྲ་བྱེད་ཀྱི་ཡོད་རེད། ད་དེ་སྐྱེ་བའི་སྐབས་སུ་ཨ་ནི་ག་འདྲ་ཅིག་ག་སོང་ར་ད། ལས་ཀྱི་རྣམ་སྨིན་འདྲ་ཅིག་ག་འདྲ་མྱོང་གི་ཡོད་ཟེར་ན། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་ལ་ཡོང་དུས་སྡུག་བསྔལ་གསུམ་ལབ་དུས་ང་ཚོ་ད་གཙོ་བོ་དེ་ཨ་ནི་ཅིག་ག་སོང་ར་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བའི་སྡུག་བསྔལ་གསུམ་དེ་ཨ་ནི་རྒྱུན་མ་ཆད་པ་དུ་བྱས་ནས་ང་ཚོ་མནར་བའམ་ཨ་ནི་དེ་ནང་ལ་ལྷུང་བ། སྡུག་བསྔལ་གསུམ་མྱོང་དགོས་པ་འོ་དེ་འདྲ་ཆགས་ཀྱི་ཡོད་རེད། ད་དེ་ཆེད་དུ་སྡུག་བསྔལ་གསུམ་གྱི་ནང་ལོགས་ནས་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་ལབ་དུས། ད་གཞུང་ཆེན་པོ་དེ་ཚོའི་གི་ནང་ལོགས་ལ་ཨ་ནི་ཁ་མིག་སུ་ཟུར་ལ་སོགས་པའི་ཚོར་བ་ལྟ་བུ་ད་དེ་འདྲའི་དཔེ་བཞག་གི་རེད། ད་ང་ཚོ་དཔེ་རགས་པ་གང་བཞག་དགོས་ཡིན་ན་མི་གཅིག་ན་བའི་གི་སྡུག་བསྔལ་དེ་ཤུགས་ཆེན་པོ་མྱོང་བཞིན་པའི་སྐབས་ལ་ད་དུང་ང་ཚོ་སྨན་ཁང་ལ་ཁྲིད་ནས་ཨ་ནི་འདུག་སེ་གཤག་བཅོས་གཏོང་བ། རེད་བ། ཁབ་བཙུགས་པ། འོ་དེ་འདྲ་ལ་སོགས་པ་ཨ་ནི་ཁོ་རང་རྩ་བའི་གི་སྡུག་བསྔལ་ཅིག་མྱོང་བསྡད་པའི་སྒང་ལ་ཡང་བསྐྱར་ཨ་ནི་ཁོ་དེ་སྡུག་བསྔལ་གསར་པ་དང་མ་སོང་བ་ཨ་ནི་དེ་འདྲ་ཅིག་མྱོང་ཡོང་དུས་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་འོ་དེ་འདྲ་ཅིག་ཆགས་ཡོད་རེད། ཨ་ནི་འགྱུར་བའི་སྡུག་བསྔལ་ལབ་དུས་ཨ་ནི་ཅིག་དཔེ་ཡི་ནང་ལ་སྤྱིར་བཏང་ཨ་ནི་ཟས་ཞིམ་པོ་ལ་སྲེད་པའི་རོ་མྱོང་བའི་བདེ་བ་ལྟ་བུ་ཟེར་ནས་འདུག་སེ་དཔེ་མཚོན་བཞག་ཡོད་རེད་བ། ད་དེ་འདྲ་ཡིན་པས་ན་དེང་སང་གི་དུས་ཚོད་དེ་ལ་ང་ཚོ་གི་དཔེ་ཡག་ཤོས་འདྲ་བོ་དེ། ན་ཨ་ནི་ཅིག་ཁྱོད་རང་ཚོད་མེད་གཏོང་མཁན་གྱི་གང་ཟག་ཅིག་ཡིན་པས་ན། ཨ་ནི་དང་པོ་ཁྱོད་རང་གཏོང་བའི་སྐབས་སུ་ལ་ཨ་ནི་ཁོ་རང་ཚོར་བ་རེད་ཨ་ནི་ཅིག་ཡོད་རེད་བ། ཨ་ནི་ལུས་ཚོར་དང་སེམས་ཚོར་རེད། ཨ་ནི་འདི་འདྲ་བྱས་ནས་སྐྱིད་པོ་འདྲ་བོ་དང་བདེ་བོ་འདྲ་ཅིག་བདེ་བ་འདྲ་ཅིག་ཨ་ནི་ཚོར་གྱི་ཡོད་རེད་བ། ཡིན་ན་ཡང་ད་དེ་གཏོང་ཡ་མང་དྲགས་ནས་ཚོད་མི་ཤེས་པ་དང་ཧ་ཅང་ཐལ་འགྲོ་དུས། ཨ་ནི་སོ་སོ་ནས་ཁྱིམ་པ་འཕྲོ་བརླག་འགྲོ་ཡ། ཨ་ནི་ཅིག་སོ་སོ་ག་ཚོད་ར། ང་འདྲ་ང་ངོ་ཧ་མ་གོ་བ་དེ་ནི་མིའི་མཉམ་དུ་ནི་གྲུབ་པ་ཞིག་རྒྱབ་ཡ། ཨ་ནི་རྐུན་མ་རྐུ་ཡ། ཨ་ནི་སོ་སོ་ཡིན་པས་ན་བརྡབ་སྐྱོན་ཤོར་བ། འོ་དེ་འདྲའི་བྱེད་ཡོང་དུས་དང་པོ་ཨ་ནི་ཁོ་མཐོང་བའི་སྐབས་སུ་བདེ་བ་འདྲ་ཅིག་ཚང་མ་ཅིག་མྱོང་ཡོད་རེད་དེ། དེའི་རྗེས་ལ་འབྲས་བུ་འདྲ་བོ་མཐོང་བའི་འབྲས་བུ་འདྲ་བོ་དེ་ཨ་ནི་སྡུག་བསྔལ་མྱོང་དེ་ཆགས་ཀྱི་འདུག་བ། འོ་དེ་བྱེད་དུས་འགྱུར་བའི་སྡུག་བསྔལ་ཟེར། དང་པོ་ཚོར་བ་བདེ་བ་འདྲ་ཅིག་ཕྲན་བུ་མྱོང་ཡོད་རེད་དེ། དེའི་རྗེས་ལ་འགྱུར་བ་སངས་ནས་ཨ་ནི་ཚོར་བ་སྡུག་བསྔལ་མྱོང་བ་ཡིན་ཙང་། ཨ་ནི་དེ་ལ་འགྱུར་བའི་སྡུག་བསྔལ་ཟེར་ཏེ་དེ་འདྲ་ཅིག་མྱོང་བ་ཞིག་ཡོད་ས་རེད། དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལབ་དུས་ང་རང་ཉོན་མོངས་ཚོགས་དྲུག་དང་ཉོན་མོངས་ཀྱི་དབང་གིས་བྱུང་བསྡད་ཡ་གི་ཨ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་ང་ཚོ་གཟུགས་པོ་ཡོད་ར། མིའི་གཟུགས་པོ་འོ་དེ་ཁྱབ་པ་འདུ་བྱེད་ཀྱི་རེད་བ། དེ་བྱེད་དུས་ང་ཚོ་དེ་སྡུག་བསྔལ་ཡིན་པ་དེ་ག་འདྲ་ཚོར་ཐུབ་ཡོད་པ་དེ། ད་ང་ཚོ་དམིགས་བསལ་གྱི་དེ་ན་ཚ་དང་དེ་འདྲ་བྱུང་བའི་སྐབས་སུ་ཨ་ནི་དེ་གི་གཙང་བ་དང་ཡིད་དུ་འོང་བ་དང་ད་སོ་སོ་གི་ཆགས་ཞེན་དང་ཤུགས་ཆེན་པོ་ཡོད་རེད་བ། ཡིན་ན་ཡང་ཨ་ནི་དེ་ལ་ཅིག་མི་གཅིག་གི་དེར་བྱས་ནས་ཅིག་ཞུ་བ་ཙམ་གྱིས་ལག་སོང་ཉམས་སུ་གཏོང་ཡ་དང་། ཨ་ནི་དེ་ལ་ཅིག་མཁས་པ་ཙམ་གྱིས་ལག་ཅིག་ད་ནང་གི་ཚོར་བ་ན་ཟུག་ཡོང་བ་ཡིན་ཙང་དེ་ག་རེ་ཟེར་ན། གཟུགས་པོའི་གི་ནང་ལ་ཁྱབ་ཏུ་ཡོད་པ་དེ་ཨ་ནི་འདུག་ཅེས་མཚོན་ཐུབ་ཀྱི་རེད་བ། ཡིན་པ་ཡིན་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྤྱིར་བཏང་གི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདྲ་ཤེས་དེ་མ་ཟད་པ་ལ་ཤེས་ཡོང་དུས་ཨ་ནི་ཡར་སྲིད་རྩེ་ནས་མར་རྣམ་སྨིན་གྱི་བར་དུ་ཁྱབ་བསྡད་པའི་ཆ་ནས་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་ད་ཅིག་འདྲ་ཤེས་འདྲ་པོ་དེ་འདྲའི་ཅིག་ཡོང་དུས་ཡོད་རེད། དེ་ཚོ་གི་སྡུག་བསྔལ་གསུམ་གྱིས་ཨ་ནི་རྒྱུན་མ་ཆད་པ་འདུ་བྱེད་ནི་མནར་བ། སྡུག་བསྔལ་གསུམ་མྱོང་བ་རེད་བ། ད་དེ་འདྲ་བྱུང་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གནས་སྐབས་དེ་འདྲ་བྱེད་པའི་ང་རྣམས་ཀྱི་སེམས་དུ་དེ་འདྲའི་གི་སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་ཏེ། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་བསྡད་མཁན། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་བསྡད་མཁན། རྟོགས་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་བསྡད་མཁན་རེད་བ། འོ་དེ་འདྲའི་གི་ཨ་ནི་མ་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་གིས་ཨ་ནི་དེ་འདྲའི་གི་སྡུག་བསྔལ་གྱི་མནར་ཚུལ་དང་འཁོར་བའི་གི་སྡུག་བསྔལ་དེ་གི་དེ་ལ་ཨ་ནི་དེ་གི་ངོ་མཚར་བ་གནས་ཚུལ་དེ་ལ་བསམ་ནས་སེམས་མཆོག་བསྐྱེད་པ་ཚོས་ཡོད་དུས། འོ་ད་མ་སེམས་ཅན་ཐམས་ཅད་དངོས་གནས་དྲང་གནས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་མ་དེ་འདྲའི་ཅིག་གི་ནང་ལ་ལྷུང་བསྡད་པས་ན་སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་བསྡད་ཡ་དང་། ཨ་ནི་རང་བཞིན་གྱིས་ཨ་ནི་དཀའ་ངལ་དང་སྡུག་བསྔལ་མང་པོ་ཅིག་ཡོད་པ་ཡིན་ཙང་། ཨ་ནི་དེ་ལས་ཐར་དགོས་ཀྱི་འདུག་དེ་ལས་ཐར་པ་བྱེད་དགོས་ཀྱི་འདུག་དེ་ལས་ཐར་པ་དེ་ཨ་ནི་སོ་སོ་རང་གིས་བྱེད་ཀྱི་ཡིན། དེའི་ཆེད་དུ་ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་བསམ་ནས། ཨ་ནི་འདུག་བྱས་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཨ་ནི་འདུག་སོ་སོའི་རྒྱུད་ལ་སྐྱེ་དགོས་རེད་ཟེར། འོ་དེ་འདྲའི་ཅིག་ལ་བཤད་པ། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཨ་ནི་སྐྱེ་དགོས་རེད་ལབ་པ་ཙམ་གྱིས་ཨ་ནི་སྐྱེ་གི་རེད་ཟེར་ན་ཨ་ནི་རྩ་བ་ཉིད་ནས་སྐྱེ་གི་མ་རེད་ཟེར་བ། དེ་གཅིག་བྱས། གཉིས་པ་དེ་ཨ་ནི་སྡུག་བསྔལ་དེ་སྤང་དགོས་རེད་ཡོད་ན་སྡུག་བསྔལ་གྱི་རྩ་བ་ཨ་ནི་བདག་འཛིན་མ་རིག་པ་དང་ཨ་ནི་ཁོ་ཆགས་སྡང་རྨོངས་གསུམ་ལ་སོགས་པ་དེ་ཚོ་ཨ་ནི་སྤང་དགོས་རེད། དེ་སྤོང་བ་ལ་ ཨ་ནི་གནས་ལུགས་རྟོགས་པའི་ཤེས་རབ་མ་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གང་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ལབ་ཡོང་དུས། ཨ་ནི་གནས་ལུགས་རྟོགས་པའི་ཤེས་རབ་མ་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གང་བྱས་ཀྱང་། གནས་ལུགས་བདག་མེད་པ་སྟོང་ཉིད་རྟོགས་པའི་ལྟ་བ་དེ་རེད་བ། ཨ་ནི་གནས་ལུགས་ཇི་བཞིན་ཤེས་པའི་ལྟ་བ་དེ། ཤེས་རབ་དེ་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་དེ། སོ་སོ་གི་རྒྱུད་ལ་མི་ལྡན་པ་བ་མེད་ན་རེད་བ། མི་ལྡན་པ་བ་མེད་ན་མེད་ན། ངེས་འབྱུང་བྱང་ཆུབ་སེམས་ལ་གང་བྱས་ཀྱང་ལབ་དགོས། ཨ་ནི་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེས་ཏེ་གོམས་པ་བྱས་ན་ཡང་རུང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས་ལབ་ཡོང་དུས། ཨ་ནི་སྲིད་པ་འཁོར་བ་ཡི་རྩ་བ་ཨ་ནི་བདག་འཛིན་མ་རིག་པ་དེ་ཨ་ནི་རྩ་བ་ཉིད་ཀྱིས་གཅོད་ཐུབ་ཀྱི་མ་རེད། གཅོད་པར་ནུས་ཀྱི་མ་རེད། སྲིད་པའི་རྩ་བ་གཅོད་པར་མི་ནུས་པས། སྲིད་པའི་རྩ་བ་གཅོད་པར་བྱེད་པ་ལ་གཙོ་བོ་དེ་ག་རེ་དགོས་རེད་ལབ་དུས། ཨ་ནི་སྲིད་པའི་རྩ་བ་གི་གཉེན་པོ་སྟོབས་ལྡན་ཨ་ནི་དེ་བདག་མེད་རྟོགས་པའི་ཤེས་རབ་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད་ཟེར་བ་ཡིན་ཙང་། ཨ་ནི་རྒྱུ་མཚན་དེ་བྱས་ན་ཨ་ནི་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ཡང་རྟེན་འབྱུང་གི་ལྟ་བ། རྟེན་འབྲེལ་གྱི་ལྟ་བ། འོ་དེ་རྟོགས་ཡ་གི་ཨ་ནི་ཐབས་ཤེས་ལ་ཨ་ནི་འབད་པ་བརྩོན་པ་ཨ་ནི་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། འོ་དེ་དེ་བྱས་པ། དེ་ནས་དེའི་འོག་ལ། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དངོས་པོའི་གཏད་སོ་གང་ཡིན་ཀུན་ཞིག་ན། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། ལབ་ཡོང་དུས། ཨ་ནི་འདུས་བྱས་དང་འདུས་མ་བྱས་ཡི་ཨ་ནི་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཨ་ནི་ཅིག་འཁོར་བ་དང་མྱང་འདས་ཀྱི་ཆོས་རྣམས་ཐམས་ཅད་ཀྱི་ཨ་ནི་རྒྱུ་དང་འབྲས་བུ་བསླུ་བ་མེད་མཐོང་ཞིང་ལབ་དུས། ཨ་ནི་རྒྱུ་ག་འདྲ་ཅིག་བསགས་པ་ཡིན་པས་ན་ཨ་ནི་འབྲས་བུ་དེ་འདྲ་བ་ཅིག་ཡོང་གི་རེད་ཟེར་བ། ཨ་ནི་རྒྱུ་དགེ་བ་བསགས་པ་ཡིན་པས་ན་ཨ་ནི་དེའི་འབྲས་བུ་བདེ་བ་ཡོང་བ་དང་། རྒྱུ་མི་དགེ་བ་བསགས་པ་ཡིན་ན་དེའི་འབྲས་བུ་ཨ་ནི་སྡུག་བསྔལ་ཡོང་བ་དེ་ལ་ཨ་ནི་བསླུ་བ་རྩ་བ་ཉིད་ནས་ཡོད་མ་རེད་བསམ་ནས་རེད་བ། ཨ་ནི་དེའི་གནས་ཚུལ་དེ་བསམ་པ་ཙམ་མ་ཨ་ནི་དེ་མཐོང་བ། ཧ་གོ་བ་རྟོགས་པ། འོ་དེ་འདྲའི་ཅིག་བྱེད་ཡོང་དུས། ད་དངོས་པོའི་གཏད་སོ་གང་ཡིན་ཀུན་ཞིག་ན། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ལབ་དུས། ཨ་ནི་གཙོ་བོ་དེ། དངོས་པོའི་གཏད་སོ་གང་ཡིན་ཀུན་ཞིག་ན་ལབ་དུས། ད་དངོས་པོའི་གི་གཏད་སོ་ལབ་དུས་ང་ཚོ་ད་ང་བ་བདག་ཟེར་ན་ང་ཚོ་བདག་འཛིན་གྱི་ཨ་ནི་བདག་འཛིན་གྱི་ཨ་ནི་དེ་ཞིག་རེད་བ། འོ་བདག་འཛིན་གྱི་དངོས་པོའི་གཏད་སོ། ཨ་ནི་གང་ཡིན་ཀུན་ཞིག་ན་ལབ་དུས། ཨ་ནི་བདག་འཛིན་གྱི་དངོས་པོའི་གཏད་སོ་དེ། ལོ་བྱས་ནས་ཨ་ནི་མེད་པ་བ་རེད་བ། ཨ་ནི་བདག་ཏུ་མ་གྲུབ་པ། ཨ་ནི་བདག་མེད་པ་རེད་སྙམ་པའི་གི་ཨ་ནི་ལྟ་བ། བདག་མེད་པ་རྟོགས་པའི་གི་ལྟ་བ། བདག་མེད་པ་རྟོགས་པའི་གི་ལྟ་བ་དེ། ཨ་ནི་རང་རྒྱུད་ལ་སྐྱེས་པ་དང་། ཨ་ནི་བདག་ཏུ་གྲུབ་པ་འཛིན་པའི་གི་བདག་འཛིན་དེ། ཕྱིན་ཅི་ལོག་ཏུ་མཐོང་བ། དེ་འདྲ་ཅིག་བྱུང་བ་ཡིན་པས་ན། ཕྱིན་ཅི་ལོག་ཏུ་མཐོང་བ། དེ་འདྲ་ཅིག་བྱུང་བ་ཡིན་པས་ན། ཨ་ནི་ད་ག་རེ་ཆགས་ཀྱི་རེད་ལབ་དུས། དངོས་པོའི་གཏད་སོ་གང་ཡིན་ཀུན་ཞིག་ན་ལབ་ཡོང་དུས་ན། ཨ་ནི་གཙོ་བོ་དེ་ད་བདག་མེད་རྟོགས་པའི་ཤེས་རབ་དང་ཨ་ནི་བདག་འཛིན་ཕྱིན་ཅི་ལོག་ཏུ་མཐོང་བ། གཙོ་བོ་དེ་ཨ་ནི་རྟེན་འབྲེལ་ཟབ་མོ་རྟོགས་པ། འོ་དེ་འདྲའི་ཅིག་ཐོག་ནས་ཨ་ནི་བྱུང་བ་ཡིན་ན། ཨ་ནི་སངས་རྒྱས་པའི་ལམ་ལ། སངས་རྒྱས་པའི་ལམ་ལ་ཞུགས་པ། སངས་རྒྱས་པའི་ལམ་ལ་འཇུག་པ། འོ་དེ་ནི་རྒྱལ་བ་དགྱེས་པའི་ལམ་ལ་ཞུགས་ཟེར་བ། འོ་ཡ་དེ་བྱས། ད་དེ་འོག་ལ། རྟེན་འབྲེལ་གྱི་རྣམ་གཞག་དེ་མ་སོང་ན་ཨ་ནི་ག་འདྲ་ཡོང་གི་རེད་ལབ་དུས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་ཉིད། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། བདག་དང་ཐུབ་པའི་དགོངས་པ་རྟོགས་པ་མེད། ལབ་དུས། གཙོ་ཆེ་ཤོས་དེ་ད། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་ལབ་དུས། ད་ང་ཚོ། དེ་རེད་བ། གཙོ་ཆེ་ཤོས་དེ། ཨ་ནི་ང་ཚོ་ཀུན་རྫོབ་ཀྱི་སྣང་བ་མང་པོ་ཅིག་རེད་བ། ཨ་ནི་ཀུན་རྫོབ་ཀྱི་སྣང་བ་མང་པོ་ཅིག་ཡོད་བསྡད་པ་བྱས། དེ་འདྲ་བ་ཡིན་པས་ན་ང་ཚོ་ལ་སྣང་ཚུལ་དང་གནས་ཚུལ་སྣང་བ་ལྟར་དུ་གྲུབ་ཡོད་རེད་ཟེར་ན་རྩ་བ་ཉིད་ནས་གྲུབ་ཡོད་མ་རེད་བ། ཀུན་རྫོབ་ཀྱི་ཆོས་ཅིག་ད་ག་ནང་བཞིན་གྱི་ཨ་ནི་དོན་དམ་པའི་ཆོས་འང་དོན་དམ་པའི་ད་སྟོང་ཉིད་ཅིག་ཡོད་རེད་བ། འོ་དེ་གཞི་དངོས་པོ་གཅིག་གི་སྟེང་དུ། ཨ་ནི་གཞི་དངོས་པོ་ཀ་བ་དང་བུམ་པ་ལྟ་བུའི་སྟེང་དུ། ཨ་ནི་ཆོས་ཅན་ཀུན་རྫོབ་དང་དེའི་སྟེང་གི་ཆོས་ཉིད་གཉིས་པོ་དེ། ཨ་ནི་སོ་སོ་བར་སྣང་བ། རང་བཞིན་གྱིས་གྲུབ་བསྡད་རྒྱུ་སྣང་བ། འོ་དེ་འདྲའི་ཅིག་སྣང་བའི་གི་བློ་དེ་ཡོད་པ་དེ་སྲིད་དུ། ཨ་ནི་ཀུན་རྫོབ་ཏུ་དོན་དམ་པ་དོན་དམ་ཀུན་རྫོབ་ཏུ་དེའི་སྟེང་གི་གནས་ལུགས་གཉིས་པོ་དེ་ཨ་ནི་སོ་སོ་དུ་སྣང་བ་བདེན་གཅིག་ཏུ་སྣང་བ་འབྲེལ་མེད་དུ་སྣང་བ་ཇི་སྲིད་དུ་ཡོད་པ་དེ་སྲིད་དུ་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དེ་རྩ་བ་ཉིད་ནས་རྟོགས་ཐུབ་ཡོད་མ་རེད་ཟེར་བ། དེ་བྱེད་དུས་ད་དེ་ཨོ་དེ་རྟོགས་ཐུབ་མ་རེད། ད་དེ་འོག་གི་ཚུལ་དེ་ནའང་གསལ་བོ་ཆགས་ས་རེད་བ། ནམ་ཞིག་རེས་འཇོག་མེད་པ་བཅུག་ཆ་དེ། རྟེན་འབྲེལ་མ་ནམ་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་གྱུར་ན། དེ་ཚེ་ལྟ་བའི་སྤྱོད་པ་རྫོགས་པ་ལགས། ལབ་ཡོང་དུས། ཨ་ནི་ནམ་ཞིག་རེས་འཇོག་མེད་པ་བཅུག་ཆ་དེ་ལབ་དུས། ཨ་ནི་ཆོས་ཅན་ཀུན་རྫོབ་ཏུ་དེའི་སྟེང་གི་ཨ་ནི་ཆོས་ཉིད་སྟོང་པ་ཉིད་ཨ་ནི་དོན་དམ་པའི་དོན་དམ་བདེན་པའི་གནས་ལུགས་ཟེར་བ། འོ་དེ་གཉིས་པོ་དེ་ཨ་ནི་འབྲེལ་མེད་ལྟ་བུ་བྱང་ཆུབ་ལྟ་བུ་ལོགས་སུ་ལོགས་སུ་ཡོད་པ་ལྟ་བུ་དེ་འདྲ་མ་ཡིན་པ་བྱས་ནས། ང་ཚོ་ཤེས་རབ་སྙིང་པོ་ནང་སྟོང་པ་ཉིད་ལ་བཟོས་ནས། ག་རེ་ཟེར། སྟོང་པ་ཉིད་ལ་བཟོས་ནས་འོག་ལུས་ཀྱི་སྟོང་པ་ཉིད་ཀྱི་མེད་དོ་ཟེར་ནས་ནི་གཞི་གཟུགས་ཀྱི་སྟེང་དུ་དཔེ་བཞག་པ་ཡིན་ན། ཨ་ནི་གཟུགས་དང་གཟུགས་ཀྱི་གནས་ལུགས་ཐ་དད་པ་གཉིས་པོ་དེ་ངོ་བོ་དབྱེར་མེད་པ། གཟུགས་ཀྱི་གནས་ལུགས་གཟུགས་ཀྱི་སྟེང་གི་སྟོང་ཉིད་ནང་ན་མ་སླེབས་ན་ཨ་ནི་གཟུགས་རང་བཞིན་གྱིས་མ་གྲུབ་པ་ག་རང་མ་གཏོགས་ཨ་ནི་དེ་ལས་གཞན་པ་ཅིག་ངོ་བོ་ལོགས་སུ་ཅིག་བཞག་ཡང་མེད་པ་ཚང་བ། ཨ་ནི་ཆོས་ཅན་དང་དེའི་གི་སྟེང་ཆོས་ཉིད་གཉིས་པོ་དེ་ཨ་ནི་གཅིག་བྱས་ཏེ། རྟེན་ཅིང་འབྲེལ་བར་འབྱུང་བ། མི་སླུ་བ་དེ་འདྲའི་ཅིག་མཐོང་བ་ཉིད་ཙམ་ནས། དེ་འདྲའི་ཅིག་བློ་ངོ་ལ་ཤར་བ་ཉིད་ཙམ་ནས། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་གྱུར་ན་ལབ་དུས་འདི་ག་ཟེར་ན་བདག་འཛིན་ལ་ཕལ་ཆེར། བདེན་འཛིན་ལ་ངེས་ཤེས་ཀྱི་མིང་བཏགས་ནས་རེད་བ། འོ་དེ་ཡིད་ཀྱི་འཛིན་སྟངས་འཛིན་སྟངས་ཀྱི་ཡུལ་ཟེར་ན་དེ་གི་ད་འཛིན་སྟངས་ཀྱི་ཡུལ་འདྲ་བོ་དེ་ནི། རང་བཞིན་གྱིས་གྲུབ་པའམ་བདེན་པར་གྲུབ་པ་འཛིན་པའི་གི་བདེན་པར་གྲུབ་པ་དེ་ཆགས་བསྡད་ཡོད་རེད། དེ་ཚོ་དེ་ཕར་འཇུག་པ། དེ་ཚོ་བློ་ཡུལ་དུ་མ་ཤར་བ། དེ་འདྲའི་གི་བྱུང་བ་ཡིན་ན་ཨ་ནི་དེ་ཚེ་ལྟ་བའི་སྤྱོད་པ་རྫོགས་པ་ལགས། ད་རྟེན་འབྲེལ་གྱི་ལྟ་བ་དང་སྟོང་ཉིད་ཀྱི་ལྟ་བ་ལ་ཨ་ནི་དེ་དཔྱད་པར་བྱས་ནས་གནས་ལུགས་འདྲ་བོ་ཅིག་ཏན་ཏན་ཅིག་རྙེད་པའི་གི་རྟགས་འདྲ་བོ་ཅིག་ཡོང་གི་ཡོད་རེད་ཟེར་ཡ་དེ་འདྲ་ཅིག་རེད་ཤག་དེ་ནས་དེའི་འོག་ལ། ལ་དུ། དེ་ཡང་སྣང་བའི་ཡུལ་མཐའ་སེལ་བ་དང་། སྟོང་བའི་མེད་མཐའ་སེལ་ཞིང་སྟོང་བ་ཉིད། རྒྱུ་དང་འབྲས་བུ་འབྱེད་པའི་ཚུལ་ཤེས་ནས། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ། ལབ་ཡོང་དུས། ཨ་ནི་ང་ཚོ་ཀུན་རྫོབ་ཏུ་ཡོད་པའམ་རེད་བ། ཀུན་རྫོབ་ང་ཚོ་གི་དེ་འདྲ་ཅིག་རེད་བ། ཡོད་ན་རང་བཞིན་གྱིས་ཡོད་དགོས་རེད་བསམ་དེ་དེ་དང་། ཨ་ནི་རང་བཞིན་གྱིས་མེད་ན་མེད་དགོས་རེད་བསམ་དེ་ཡ་གི། ཨ་ནི་ཅིག་རྟག་པའི་གི་མཐའ་བ་ཡང་ན་ཡོད་པའི་གི་མཐའ། སྟོང་པའི་གི་མཐའ་བ་ཆད་པའི་གི་མཐའ་མཐའ་དེ་གཉིས་དེ་རེད་བ། ཨ་ནི་གཞི་རྒྱུ་འབྲས་ལྟ་བུ་ཅིག་ལ་ཅིག་དཔེ་བཞག་ཡིན་པས་ན། ཨ་ནི་རྒྱུ་དང་འབྲས་བུའི་གི་ཅིག་གནས་ལུགས་ལབ་ན་རེད། ཡང་ན་རྒྱུ་དང་འབྲས་བུའི་གི་གནས་ཚུལ་དེ། ཨ་ནི་ཡོད་པ་ཡིན་ན་ཡང་རང་བཞིན་གྱིས་ཡོད་དགོས་ཀྱི་རེད། ཡོད་པ་ཡིན་ན་ཡང་བདེན་པ་ཡོད་དགོས་ཀྱི་མ་རེད། ད་ག་ནང་བཞིན་གྱི་རང་བཞིན་གྱིས་མེད་ན་ཡང་མེད་དགོས་ཀྱི་མ་རེད། ཀུན་རྫོབ་ཏུ་ཨ་ནི་རྒྱུ་དང་འབྲས་བུའི་གི་རྣམ་གཞག་དང་རྒྱུ་དང་འབྲས་བུའི་གི་ངོ་སོ་དེ། འཐད་ཀྱི་རེད་བསམ་པའི་བློ་ངོ་ལ། ཨ་ནི་ཡོད་ན་རང་བཞིན་གྱིས་ཡོད་མི་དགོས་པ། རང་བཞིན་གྱིས་མེད་ན་ཡང་མེད་མི་དགོས་པའི་ཨ་ནི་རྣམ་གཞག་དེ་ཧ་གོ་བ་ན། ཨ་ནི་མཐར་འཛིན་ལྟ་བའི་མཐའ་གཅིག་ཏུ་དེ་རྟག་མཐའ་དང་ཆད་མཐར་འཛིན་པའི་ལྟ་བ་དེ་ཡང་ཨ་ནི་ལྟ་བ་དེ་གི་ཤུགས་རྐྱེན་གྱི་འོག་ལ་ཟེར་ན་རེད། ཨ་ནི་དེ་ལ་རྩ་བ་ཉིད་ནས་མཐོང་གི་མ་རེད། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ། འོ་དེ་བྱས། དེ་ནས་དེའི་འོག་ལ། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི་གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་པའི་བརྩོན་འགྲུས་སྟོབས་ཀྱིས་ནི། རྟེན་གྱིས་སྟོང་པ་ཉིད་དུ་འགྲོ་ཞིང་འགྲོ། གསུངས་འདུག་བ། དེ་བྱས་ནས་དེ་ན་ད་གང་ལ། ཨ་ནི་ལམ་གྱི་གཙོ་བོ་རྣམ་པ་གསུམ། གཙོ་ཆེ་ཤོས་དེ། ཨ་ནི་ངེས་འབྱུང་། གོ་བ་ངེས་འབྱུང་། སེམས་བསྐྱེད། ཡང་དག་པའི་ལྟ་བ་གསུམ། ལམ་གྱི་གཙོ་བོ་རྣམ་པ་གསུམ་གྱི་དེ་བྱས། དེ་གི་ནི་གནད་འགག་གནད་འགག་གི་དོན་དུ་སོ། ཨ་ནི་སོ་སོ་རང་གིས་ཨ་ནི་ཅིག་ལྟ་སློབ་སྦྱོང་བྱེད། དཔྱད་པ་བྱེད། དེ་འདྲ་བྱེད་དུས། ཨ་ནི་སོ་སོ་གི་ཇི་མ་ཇི་བཞིན་གྱི་རྟོགས་པའི་ཚེ། རྟོགས་ཚར་དུས། ད་དེ་འདྲ་སོང་བསམ་ནས་ཆོག་ཤེས་ཡོང་གི་ཡོད་མ་རེད། ད་ག་རེ་དགོས་ཟེར་དུས། ཨ་ནི་ཡིན་པ། ཡོད་ལ། ཞུགས་ནས་ད་དེ་ཚོ། ཨ་ནི་གོང་ནས་གོང་དུ་སྤེལ་ཡ། ཚོམ་པར་བྱེད་པ། ཨ་ནི་ངོ་མ་ཤུ་ཤུ་ཅིག་བློ་ལོངས་སྤྱོད་བྱས་ནས་ག་དུས་ཡིན་ན་དེ་སྐྱེ་ཐུབ་པ་བསམ་ཐུབ་པ། འོ་དེ་འདྲའི་ཅིག་གི་སྒང་ལ་ཨ་ནི་བརྩོན་འགྲུས་ཀྱི་སྟོབས་སྐྱེས་ནས་བ། ཨ་ནི་བརྩོན་འགྲུས་བརྩམ་དགོས་ཀྱི་རེད། དེ་བརྩོན་འགྲུས་བརྩམས་ནས་ཨ་ནི་རྟེན་ཅིང་འབྲེལ་བར་སྙིང་དུ་སྤྲོ་ཞིག་བོད་རང་ལུགས་ལྟར་རྟེན་ཅིང་འབྲེལ་བར་ཡིན་ན་ཨ་ནི་ཐར་པ་སྙིང་རྗེ་ཆེན་པོའི་གནས་དེ་ཨ་ནི་ཁོས་ལེ་ལོ་དང་རྣམ་གཡེང་དང་ཨ་ནི་དོན་ཆེན་དང་དབང་དང་མ་ཤོར་བ་བྱས་ནས་ཨ་ནི་སྙིང་དུ་སྤྲོ་ཞིག་བོད་ལ་དུ་ན་ཨ་ནི་ད་ལྟ་ཉིད་ནས་བོད་བྱས་ནས་ཨ་ནི་འབད་བརྩོན་དང་བརྩོན་འགྲུས་ནས་བོད་བྱས་ནས། རྟེན་གྱི་འབྲེལ་བ་སྒྲུབ་དགོས་ཀྱི་རེད་བསམ་ནས་ཨ་ནི་སྙིང་དུ་སྤྲོ་ཞིག་བོད་སེམས་པོ་བྱས་ནས་ད། དུ་མ་ནོར་བ། ཨ་ནི་རྗེ་རིན་པོ་ཆེ་ཁོང་གི་ཡིན་པས་ན་ཡང་ལམ་དུ་ཚོགས་རྣམ་པ་བསམ་སྟེ། ཨ་ནི་བྱེད་པ་ཙམ་དུ་མ་ཟད་པའི་གི་སྙིང་དྲང་ངེས་ཀྱི་ཆེད་དུ་རྟོགས་པ་དེ། ང་ཚོ་དུ་མཐོང་བ་དེ་ཡང་ཨ་ནི་ཀྱི་ས་མཁྱེན་ཀྱང་དེ་མ་ཡིན་པ་ཨ་ནི་གསུང་རབ་ཤེས་རབ་ཀྱི་འདུ་ཤེས་དེ་ཚོ་ལ་ཞེ་པོ་ཅིག་རང་མོས་ཆེ་ཆུང་ལ་སོགས་པ་འོ་དེ་འདྲ་གི་ཐབས་ཤེས་དུ་བྱས་ནས་ཉམས་ལེན་བྱེད་པ་དེ་ཡང་སྟོན་བཞག་རེད། དེ་ཡིན་ན་ད་དེ་ལ་དངོས་གནས་ཉམས་ལེན་བྱེད་ཀྱི་ཡིན་ན་ཨ་ནི་བརྩོན་འགྲུས་ཀྱི་སྟོབས་བསྐྱེད་ནས། འོ་དེ་སུ་ད་སྒྲུབ་པ་ཉམས་ལེན་བྱེད་དགོས་ཡ་དེ་ནི་གནད་འགག་ཅིག་ཡིན་ས་རེད། འོ་དེ་འདྲ་ཅིག་རེད་ཤག་ད་ནི་སྤྱི་བཏང་དེ་ཁོང་གིས་རེད་པ། གསུང་ས་དེ་སློབ་མ་གཙོ་བོ་དེ་ཚོ་ན་རེད། སློབ་མར་བྱིན་གྱིས་ཟེར་ན་རེད། ད་དེ་ཚ་ཁོ་དགོན་པ་འོག་གྲྭ་པ་ལ་དེ་ཚོ་ནི་རྣམ་པ་རེད་ཟེར་ནས། ད་པ་ཡིན་ན་ཚུལ་ཡིན་ན་འོ་དེ་ཆགས་བསྡད་འདུག་འོ་དེ་བྱས་དུས་ད་ལམ་སྲོལ་རྣམ་གསུམ་དེ། ཨ་ནི་དེ་མདོ་བསྡུས་བསྡུས་དེ་ཁོང་ནས་པ། མདོ་ཨ་རྟག་ལ་བསྡུས་ཡོད་པའི་ཁོང་ནས། དེ་ནས་ཁ་སང་དེ་ཚང་བ་དེ་མཉམ་དུ་ཕྱེད་ཀ་དང་། ཨ་ནི་དེ་རིང་ཨ་ནི་དེ་ཕྱེད་ཀ་བྱས་ནས་ཨ་ནི་དེ་ཆ་ཚང་འདྲ་ཅིག་མ། མདོར་བསྡུས་ཅིག་ཞུས་ཡོད། དེ་ནས་ད་ཡང་ལམ་སྲོལ་རྣམ་གསུམ་གྱི་ཐོག་ལ། ཐོག་མ་ཡོང་མཁན་ཟེར་ན་རེད། མ་ཨ་ནི་དེའི་སྐོར་ལ་ཅིག་སློབ་སྦྱོང་བྱེད་མཁན། ད་ང་ཚོ་ཕྱི་རྒྱལ་བའི་སློབ་ཕྲུག་མང་པོ་ཅིག་ཡོད་དུས་ཨ་ནི་ཁོ་རང་ཚོ་ལ་ཏོག་ཙམ་ཅིག་དཔྱད་ཡིག་གི་ཚུལ་དུ་དེ་འདྲ་ཅིག་ཕན་ན་བསམ་ནས་འདིར་བསྟན་ཞུས་པ་ཡིན། དེ་ནས་ད་དེ་འདྲའི་སློབ་ཅིག་ཡིན་ས་རེད་བ། དེ་འདྲའི་སློབ་ཅིག་ཡིན་ས་རེད། ཨ་ནི་རྗེས་མའི་གི་ཡང་སློབ་ཚན་དེ་འདྲའི་གི་ནང་ལ་ཡང་ཅིག་སློབ་ཕྲུག་མང་པོ་དང་ཨ་ནི་སློབ་ཕྲུག་ལ་ཅིག་ག་རེ་ཕན་ཐོགས་ཡོད་ས་རེད། སྟབས་བདེ་པོ་ཡོད་དེ་རྒྱུ་དང་ཉུང་ཉུང་ཡོད་དེ་རྒྱུ་བ་དེ་འདྲའི་རིགས་ལ་ཨ་ནི་མུ་མཐུད་ནས་འདུག་བྱས་ནས་གོ་སྒྲིག་བྱས་ད་ནི་དེ་ཚོ་ཆགས་ཀྱི་ཡོད། ལགས་སོ། ཐུགས་རྗེ་གནང་།